དེ་རིང་ལྷག་དཀར་གྱི་ནང་ཆོས་བཤད་དེ། ད་ནམ་རྒྱུན་ང་ཚོ་གི་མ་ཎི་བསགས་དུས་བ་ལ། མ་ཎི་མ་བསགས་ཀྱི་གོང་ལས་ཨ་ནི་ཚིགས་བཅད་འདི་སྐྱོར་གྱི་ཡོད་རེད། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་སྤྱན་རས་གཟིགས་ལ་ད། ཞལ་གཅིག་ཕྱག་གཉིས། ཞལ་གཅིག་ཕྱག་བཞི། ཨ་ནི་ཞལ་11་ཕྱག་སྟོང་སྤྱན་སྟོང་བྱེད་རྒྱུ། ཨ་ནི་སྤྱན་རས་གཟིགས་ལ་ཡང་ཅིག་རྣམ་གྲངས་མང་པོ་ཅིག་ཡོད་རེད། ད་ཡིན་པས་ན་ང་ཚོ་གི་འདི་ནམ་རྒྱུན་ང་ཚོ་གི་ད་ཅིག་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྒོམ་བཟླས་བྱས་ཡིན་ན་འདྲ། ཨ་ནི་སྤྱན་རས་གཟིགས་ཀྱི་མ་ཎི་གསོག་སྒྲུབ་བྱེད་དུས་སྐྱོར་ཡ་དེ་སྤྱན་རས་གཟིགས་ཕྱག་བཞི་པ་དེ་གི་བསྟོད་པ་དེ་གསུང་གི་ཡོད་རེད། ད་སྤྱན་རས་གཟིགས་ཕྱག་བཞི་པ་དེ་ཚུལ་སོ་སོ་གི་མདུན་ལའམ་སོ་སོ་གི་སྤྱི་བོ། ཨ་ནི་མགྲིན་པ་སྙིང་ག་གཙོ་གཙོ་རང་གི་སེམས་དང་བླ་མ་གཉིས་དབྱེར་མེད་གཅིག་ཏུ་འདྲེས་པ་རང་སེམས་ཡི་དམ་དུ་བསྒོམ་པའམ་བླ་མེད་ཀྱི་ངོ་བོ་བསྒོམ་པ་དེ་ཨ་ནི་ཕན་ཡོན་ཆེ་ཤོས་ཡིན་གསུང་གོ། དེ་ཡིན་དུས་སྤྱན་རས་གཟིགས་ཕྱག་བཞི་པ་དེ་གི་སྐུ་མདོག་ཕྱག་མཚན། འོ་ད་འདི་གི་སྒོམ་བཟླས་དེ་རེད་དེ། སྐྱོན་གྱིས་མ་གོས་ཟེར་ཏེ། ད་དཔེ་ཆ་འདི་འདྲའི་མཚན་ལྡན་གྱི་མཁས་པ་དེ་འདྲས་གསུངས་པས་ན། ཨ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གིས་གསུངས་པས་ན། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཏེ། ཨ་ནི་བོད་ཀྱི་རྒྱལ་པོ། ད་32་པ་མ་རེད་པས། རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོ་གིས་གསུངས་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡང་ཨ་ནི་བོད་ཀྱི་རྒྱལ་པོ་ཙམ་གྱིས་མི་ཚད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ། བོད་ལ་ཡང་ནང་ཆོས་དབུ་བརྙེས་སྲོལ་གཏོད་མཁན། ཕར་དར་རྒྱས་བྱེད་མཁན། ལྷ་སའི་གི་ཇོ་བོ་ཡིད་བཞིན་ནོར་བུ། ཨ་ནི་ར་མོ་ཆེ་གི་ཇོ་བོ་མི་བསྐྱོད་རྡོ་རྗེ། འོ་ད་ཆ་ཚང་ཚོས་རྒྱ་བཟའ་དང་བལ་བཟའ་དང་འབྲེལ་ནས་བོད་ལ་ཡང་ཅིག་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་བཞེངས་མཁན་གྱི་ཨ་ནི་ཅིག་བོད་ཀྱི་ད་དཔེ་རྒྱལ་པོ་དང་བླ་མ་དང་ད་གང་ལྟར་ཆོས་སྲིད་གཉིས་ཀྱི་ཐོག་ལ་ད་བོད་ཀྱི་རྒྱལ་པོ་ནང་ལ་རྒྱལ་པོ་སྐད་གྲགས་ཆེ་ཤོས་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་ཆགས་ཀྱི་ཡོད་རེད་བ། དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བརྩི་གི་ཡོད་རེད། མ་ཎི་བཀའ་འབུམ་དང་དེ་འདྲའི་ནང་ལ་མཇལ་བས་ན། ད་འདི་གི་དེ་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ལ་བསྟོད་པ་ཕུལ་རེད་གསུང་གི་ཡོད་རེད། བསྟོད་པ་དེ་སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར། སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་སྐུ་མདོག་དཀར་པོ་རེད་ཟེར། སྐུ་མདོག་དཀར་པོ་བྱེད་དགོས་ཡ་རྒྱུ་མཚན་དེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འཁོར་བའི་གི་སྐྱོན་གྱིས་མ་གོས་པ་གི་མཚོན་དོན་དུ་སྐུ་མདོག་དཀར་པོ་ཟེར། སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་སྐུ་མདོག་དཀར་པོ། སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར། ཨ་ནི་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ། ཕྱག་བཞི་པ་དེ། སྤྲུལ་སྐུ་ཟེར་ད་དགེ་སློང་གི་རྣམ་པ་ཅན་དུ་བྱོན་བསྡད་པ། སངས་རྒྱས་བཅོམ་ལྡན་འདས་དགེ་སློང་གི་རྣམ་པ་ཅན་དུ་བྱོན་བསྡད་ཡོད་རེད་བ། ཆོས་གོས་བྱས། ཨ་ནི་ལྟུང་བཤགས་ཀྱི་ལྷ་35་དང་དུ་བ་ཚང་མ་དགེ་སློང་གི་རྣམ་པ་ཅན་དུ། སྤྲུལ་སྐུ་གི་རྣམ་པ་ཅན་དུ་བྱོན་པ་ཟེར་ལབ་རེད། ད་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་། དེ་དྲངས་ཏེ། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར། ད་སྔགས་ཀྱི་ལུགས་བྱས་ནས་པ། ད་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་མ་ཡིན་པ་ལ། རྫོགས་པའི་སངས་རྒྱས་རྒྱལ་བ་རིགས་ལྔ་གི་མཚོན་དོན་གྱི་དབུ་རྒྱན་དེ་དབུ་ལ་གསོལ་བ། རྫོགས་སངས་རྒྱས་ཀྱིས། ཨ་ནི་དར་དུང་སྣ་ལྔའི་གི་ན་བཟའ་གསོལ་བ། ཨ་ནི་གཡུ་དང་བྱུ་རུ་ལ་སོགས་པ་ད་རྒྱན་ཆ་སྣ་ཚོགས་པ་ཅིག་བརྒྱན་གྱི་ཡོད་རེད་བ། དེ་ལོངས་སྐུ་གི་ཆ་ལུགས་ཅན་ཟེར་ལབ་དགོས་རེད། སངས་རྒྱས་ཀྱི་སྐུ་ལ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ཟེར་ཡོད་རེད་ད། སྤྱན་རས་གཟིགས་ཕྱག་བཞི་པ་དང་དུ་བ་ཚང་མ་ལོངས་སྐུ་གི་རྣམ་པ་ཅན་དུ། ང་ཚོ་ཡིན་ན་ད་ཁྱིམ་པ་གི་གཟབ་སྤྲོས་རྒྱབ་དུས་བ་ལ་དུག་ལོག་ཡག་ག་ཅིག་གོན་ཡ་ཡོད་རེད་བ། དེ་ནང་བཞིན་ལྷ་མོ་དུ་བ་འཁྲབ་དུས་བ་ལ་རིགས་ལྔ་གི་དེ་དབུ་ལ་ཚུར་མཚུངས་གོན་གི་འདུག་བ། དེ་རྒྱལ་བ་རིགས་ལྔ་གི་མཚོན་དོན་བྱས། ཨ་ནི་རྒྱན་ཆ་དར་ཚོན་སྣ་ལྔ་གི་རྒྱན་ཆ་སྣ་ཚོགས་པ་བྱས། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་པ་བྱས། ཨ་ནི་ཕྱག་གཡོན་མ་དེ་ལ་མེ་ཏོག་ཨུཏྤ་ལ་མེ་ཏོག་པད་མ་དཀར་པོ་ཅིག་བསྣམས་པ་བྱས། ཕྱག་གཡོན་མ་དང་ཕྱག་གཡས་པ་དེ་ལ་ཤེལ་གྱི་ཕྲེང་བ་དཀར་པོ་ཅིག་ད་འོ་ད་མ་ཎི་བགྲངས་པས་ན་ཤེལ་གྱི་ཕྲེང་བ་དཀར་པོ་དེ་འདྲ་དགོས་རེད་ཟེར་ཏེ། ད་གཙོ་གཙོ་ཁུངས་གཅིག་འདི་ལ་གཏུག་དགོས་རེད། ཞི་བའི་གི་ལས་སྒྲུབ་ཡག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་དང་། བྱང་ཆུབ་ཀྱི་སེམས་སྒོམ་མཁན་ཡིན་ན། སྤྱན་རས་གཟིགས་དེ་ཐུན་མོང་མ་ཡིན་པ་སྙིང་རྗེ་གི་ལྷ་ཡིན་པ་སོང་ཙང་། ཨ་ནི་སྤྱན་རས་གཟིགས་ཀྱི་ བསྟོད་པ་གསོལ་འདེབས་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དུ་བ་བྱས། ཨ་ནི་མ་ཎི་མང་པོ་བགྲངས། ཨ་ནི་བྱང་ཆུབ་སེམས་ལ་བསམ་བློ་བཏང་བས་ན་བྱང་ཆུབ་ཀྱི་སེམས་འདི་སོ་སོ་ལ་རང་རྒྱུད་ལ་སྐྱེ་ཡ་ལས་སླ་བ་ཡོད་པ་དང་། ཨ་ནི་འགྲོ་བ་སེམས་ཅན་ལ་ཕར་དམིགས་པ་བྱས་ཡོང་དུས་བ་ལ་ཡང་སེམས་ལ་ཕར་འཇགས་བདེ་བ་དེ་ཡོད་རེད་གསུངས་པ་རེད། སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་མཚུངས། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་འདི་ཡི་ན་བཟའ་དེ། དབུ་ཞྭ་ལས་བྱས་ན་བཟའ་དེ་མཚུངས་པ་བྱས། དབུ་ལ་བརྒྱན་བྱས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་ཟེར་དུས་བ་ལ། སྤྱན་རས་གཟིགས་འདི། སྤྱན་གྱི་སྤྱན་དེ་ད་བྱམས་པའི་གི་སྤྱན། བྱམས་པ་ཆེན་པོ། ཐུགས་རྗེ་ཆེན་པོ། འགྲོ་བ་ལ་གཟིགས་པ། འགྲོ་བ་རྣམས་ནམ་ཉིན་མཚན་དུས་དྲུག་སྐྱེ་རྒ་ན་འཆི་གི་སྡུག་བསྔལ། འོ་ད་དེ་འདྲའི་ལ་བ་ཅིག་སྙིང་རྗེ་གི་ཤུགས་ཆེ་ཐག་ཆོད་ཅིག་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་ཨ་ནི་གཟིགས་གཟིགས་པ་རེད། སངས་རྒྱས་ལ་འདྲེན་པའི་གི་ཨ་ལོང་ཡོད་ན། སེམས་ཅན་ལ་དེ་ལ་འཁུམས་པའི་གི་ལྕགས་ཀྱུ་དགོས་རེད། དད་པའི་གི་ལྕགས་ཀྱུ་ད། བླ་མ་སྤྱན་རས་གཟིགས་ལ་སེམས་ཅན་ལ་ཉེ་རིང་ཆགས་སྡང་ཡོད་མ་རེད། དེ་ངའི་དགྲ་ཡིན་ཟེར་དབྱངས་བྱེད་ཅིག་དང་དེ་ངའི་གི་གཉེན་ཡིན་ཟེར་སྙིང་ཉེ་པོ་བྱེད་ཅིག་མེད་པ་ལ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བ་བཏང་སྙོམས་ཀྱི་བྱམས་པའི་གི་སྤྱན་གྱིས་གཟིགས་བསྡད་ཀྱི་ཡོད་རེད་བ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། ད་གཙོ་གཙོ་དངོས་ལ་མ་ཡིན་རང་ལ་ཡིན། ད་སོ་སོ་ལ་དད་པ་དམ་ཚིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས། དགེ་སློང་གི་རྣམ་པ་ཅན་དུ་བྱོན་པ། ང་ཚོ་ལ་ཐུན་མོང་མ་ཡིན་པའི་ལས་དང་སྐལ་བ་ཡོད་པ། ཆོས་འབྲེལ་གྱི་དངོས་སྟོབས་ཡོད་པ། ཁྱིམ་པ་ཡིན་ན་ཁྱིམ་སྐྱོང་སྟངས་ཀྱི་བཀའ་སློབ་ལམ་སྟོན། ཚོང་པ་ཡིན་ན་ཚོང་རྒྱག་སྟངས་ཀྱི་བཀའ་སློབ་ལམ་སྟོན། སློབ་གྲྭའི་སྤུ་གུ་ཡིན་ན་སློབ་སྦྱོང་བྱེད་སྟངས། ད་དཔེ་དེ་ཕ་མ་གི་ཕ་མ་བཟང་པོ་གཅིག་གིས་བུ་རྒྱུད་ལ་བསླབ་བྱ་བརྒྱབ་པ་ལས་ལྷག་ཙམ་གཅིག་ད་རྒྱལ་བ་རིན་པོ་ཆེས་ང་ཚོ་ལ་བསླབ་བྱ་སྐྱོན་གྱི་ཡོད་རེད་བ། བཀའ་སློབ་གནང་གི་ཡོད་རེད་བ། ཆོས་གསུང་གི་ཡོད་རེད་བ། ད་དུ་བ་ཚོས་ཡིད་ལ་དྲན་པ་བྱེད་བྱེད། ཨ་ནི་ཡང་དད་པ་དང་དམ་ཚིག་མ་ལོག་པ་བྱེད་བྱེད་དགོས་ཀྱི་ཡོད་རེད། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། དེ་འདྲ་བའི་གི་ཨ་ནི་སྤྱན་རས་གཟིགས་དེ་ལ་ཡང་ཨ་ནི་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། ད་སྤྱན་རས་གཟིགས་ལ་ཡང་ཕྱག་འཚལ་གྱི་ཡིན་ཟེར། ད་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དྲངས། སྤྱན་རས་གཟིགས་ཚིག་རྐང་འདི་སྐྱོར་ནས་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་བསམ་ལ་ཚུར་ངེས་པ་བྱས། ཡག་ཤོས་བྱུང་ན་རྒྱལ་བ་རིན་པོ་ཆེ་སྒོམ། དེའི་ཐུགས་ཀ་ལ་སྤྱན་རས་གཟིགས་ཕྱག་བཞི་པ་དེ་སྒོམ། དེའི་ཐུགས་ཀ་ལ་ཧྲཱིཿ་ཡིག་དཀར་པོ་ཅིག་མེ་ཏོག་པདྨ་འདབ་མ་དྲུག་གི་སྒང་ལ་ཧྲཱིཿ་ཡིག་དཀར་པོ་ཅིག་བྱས། ཧྲཱིཿ་ཡིག་དེའི་མཐའ་ལ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དྲུག་གིས་བསྐོར་བསྡད་འགྱོ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དྲངས་དགོས་རེད། ད་མ་ཎི་ཡིག་དྲུག་ཟེར་ལབ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་དུས་བ་ཡི་གེ་ན་བྲིས་ཤེས་འགྱོ་དེ་འདྲ་ད་འདུག་ག། ཡིན་མིན་ན་དྲངས་དུས་བ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དྲངས་དགོས། ཧྲཱིཿ་ཡིག་དེ་ས་བོན་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་གསལ་འདེབས་ས་སེམས་དཔའ་རྩེ་གཅིག་ཏུ་བཞག་ས་དེ་ཆགས་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་དེ་ནས་གསལ་འདེབས་བྱས་ནས་མ་ཎི་དྲངས་དགོས་རེད་གསུངས། ཨ་ནི་ནམ་ཞག་རྒྱུན་དུ་ང་ཚོ་ཁ་རིལ་རིལ་མ་བྱེད་མ་ཎི་དྲངས། མ་ཎི་ཆོས་ཀྱི་སྙིང་པོ་ཡིན་གསུངས་དགོས། འཕགས་པ་སྤྱན་རས་གཟིགས་དེ་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ། གཟུངས་སྔགས་མ་ཎི་ཡི་གེ་དྲུག་མ་དེ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཆུ་སྐལ། ཆུ་གི་སྐལ་ལ་དེ། མ་ཎི་དེ་བཀླག་མ་དགོས་པ་ཤེས་བསྡད་འགྱོ། མ་ཎི་དེ་བཀླག་མ་དགོས་པ་ལ་ཤེས་བསྡད་འགྱོ། མ་ཎི་དེ་བགྲང་ཐུབ་མཁན། ང་ཚོ་གི། ད་དེ་འདྲའི་ཆགས་ཀྱི་ཡོད་རེད་བ། མ་ཎི་བགྲང་ཡག་གི་གོམས་གཤིས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བ་ང་ཚོ་ལ། ད་དེ་སོ་སོ་ལ་ཁེ་བཟང་རེད་བ། སྤྱན་རས་གཟིགས་ལ་གསོལ་འདེབས་སྨོན་ལམ་བཤད། མ་ཎི་མང་པོ་བགྲང་མཁན་དེ་ཁོང་ཁྲོ་དང་ང་རྒྱལ་ཆུང་བ་ཐུགས་རྒྱུད་འཇམ་པ། ད་དེ་དངོས་སུ་ཁོ་རེ་འདུག་བ་ད། ཞིབ་ཞིབ་དེ་འགྲེལ་བཤད་རྒྱག་དགོས་ཡ་གལ་ཡོད་མ་རེད། ད་མ་ཎི་མང་པོ་བགྲང་དེ་ཉིད་དུ་སེམས་པ་བཟང་། སྙིང་རྗེ་ཆེ་བ། ཡ་བླ་མ་དཀོན་མཆོག་ལ་དད་པ་ཆེ་བ། ད་དེ་འདྲས་ཡོང་གི་ཡོད་རེད་བ། དེ་ང་ཚོ་གི་ད་ཅིག་དངོས་དངོས་རྗེན་རྗེན་གྱི་མཐོང་བསྡད་ཡོད་དོ། འོ་དེ་ཡིན་དུས་མ་ཎི་བགྲང་དགོས་རེད་གསུངས་རེད། མ་ཎི་ཆོས་ཀྱི་སྙིང་པོ་ཡིན་པའི་གི་རྒྱུ་མཚན་དེ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་གསུངས་དགོས་རེད། ད་མ་ཎི་འདིའི་གི་ནང་ལ་སྡེ་ཚན་གསུམ་ཕྱེ་ནས་ཨོཾ་ཟེར་དེ་ལ་ཨ་ཨུ་མ་གསུམ་ཟེར་ཡི་གེ་གསུམ་ཚང་གི་རེད་གསུངས་དགོས་རེད། ཨ་ཨུ་མ་གསུམ་འདི་གི་ང་ཚོ་གི་ལུས་དང་ངག་དང་ཡིད། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་བྱེད་པ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་ལྟས་མཚོན་པའི་གི་ད་བདག་འཛིན་ཟེར་ཏེ་ཉོན་མོངས་པ་ཟེར་ཏེ་ཤེས་བྱའི་སྒྲིབ་པ་ཟེར་སྒྲིབ་པ་བྱེད་རོ། དེ་གསུམ་དག་ནས་འཕགས་པ་སྤྱན་རས་གཟིགས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་འགྱུར་དགོས་རེད་གསུངས། ཨོཾ་ཟེར། དེ་འགྱུར་བ་ལ་སྨོན་ལམ་རྒྱབ་ཕྱག་འཚལ། མ་ཎི་བགྲང་བ་ཙམ་གཅིག་གིས་འགྱུར་ཐུབ་ཀྱི་མ་རེད། ང་ན་འགྱུར་བ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་ན། མ་ཎི་དང་པདྨ་ཟེར་ཏེ། རེད་ལ། མ་ཎི་ཟེར་དུས་པ་ནོར་བུ། རྒྱ་གར་གྱི་ཨ་ནི་མ་ཎི་ཟེར་དུས་པ་ལ་ནོར་བུ་ལབ་ཀྱི་འདུག་བྱང་ཆུབ་ཀྱི་སེམས་དེ་ནོར་བུ་ཟེར་དེ་གི་བྱང་ཆུབ་ཀྱི་སེམས་མཚོན་པ་བྱས། བྱང་ཆུབ་ཀྱི་སེམས། ད་ང་ཚོ་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དེ་མཚོན་པ་བྱས། པདྨ་ཟེར་དེ་ཤེས་རབ། པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ཤེས་རབ་ཡིན། ད་ཡན་ལག་དེ་དག་ཐམས་ཅད་ཀྱང་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ཆོས་ཀྱི་ཕུང་པོ་84000་དེ་དཔེ་ཆ་པོད་མང་པོ་ཚིག་མང་པོ་ཐ་སྙད་མང་པོ་སྐོར་ར་ག་ཚད་བརྒྱབ་ཡིན་ན་ཡང་གཙོ་གཙོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་གི་ལྟ་བ། སྟོང་ཉིད་རྟོགས་པའི་གི་ལྟ་བ། རང་རྒྱུད་ལ་སྐྱེ་བའི་ཆེད་དུ་གསུངས་པ་ཡིན་གསུངས་པ། དེ། སྟོང་ཉིད་རྟོགས་པའི་ལྟ་བ་དེ་རང་རྒྱུད་ལ་མ་སྐྱེས་ན་སངས་རྒྱས་ཡོད་མ་རེད། ཤེས་རབ་སྙིང་པོ་ན་ཡོད་རེད་བ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ལ་ར། འདས་པའི་སངས་རྒྱས་ད་ལྟར་གྱི་སངས་རྒྱས་མ་འོངས་པའི་སངས་རྒྱས་གང་དག་ཅིག་ཡིན་པས་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱེད། རྟེན་འབྲེལ་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱེད། དེས་ཉོན་མོངས་པ་སྤངས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས་རེད་གསུངས་པ་རེད། ད་པདྨ་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྱས། ཧཱུྃ་ཟེར་དེ། ད་ནི་བྱང་ཆུབ་སེམས་གཅིག་པོ་བསྒོམས་པས་ན་སངས་རྒྱས་ཀྱི་རེད་པས་ཟེར་ན་སངས་རྒྱས་ཐུབ་ཀྱི་མ་རེད་གསུངས། འོ་ན་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གི་ཉམས་ལེན་བྱས་རྗེས་སངས་རྒྱས་པས་ན་སངས་རྒྱས་ཐུབ་ཀྱི་མ་རེད། སྟོང་པ་ཉིད་རྟོགས་པའི་གི་བློ་དེ་གིས་ཆོས་སྐུ་སྒྲུབ། བྱང་ཆུབ་སེམས་དེ་གཟུགས་སྐུ་སྒྲུབ། ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ལམ་ཐབས་ཤེས་གཉིས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། སངས་རྒྱས་ཀྱི་ཆོས་གཟུགས་ཀྱི་སྐུ་གཉིས་སྒྲུབ་ཐུབ་དགོས་རེད། ཧཱུྃ་དེ་འོ་འདི་གཉིས་ཡ་མ་བྲལ་བའི་སྒོ་ནས་དང་པོ་བྱང་ཆུབ་སེམས་བསྒོམ། བྱང་ཆུབ་ཀྱི་སེམས་འདི་གི་རྩིའམ་བསམ་བློ་དེ་མ་ཡལ་བའི་སྒོ་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་བློ་ལ་བསམ་བློ་བཏང་དགོས་རེད་གསུངས་པ་རེད་ད། སྟོང་པ་ཉིད་རྟོགས་པའི་བློ་ལ་ལྷིང་གིས་འཇགས་དགོས་ན་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ། གཅིག་གྲོགས་གཅིག་ཏུ་སོང་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་བྱང་ཆུབ་ཀྱི་སེམས་དང་། སྟོང་པ་ཉིད་རྟོགས་པའི་བློ་དེ་བྱེད་དགོས་ཀྱི་རེད། བྱས་ཙང་། གཙོ་བོ་དེ་མ་ཎི་གི་དོན་དག་གཙོ་འདི་རེད། ད་མཚོན་དོན་མང་པོ་ཞིག་ཡོད། ད་མཚོན་དོན་ང་ཚོ་ལ་སེམས་ལ་བདེ་ཤོས་དེ་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་འགྲོ་བ་རིགས་དྲུག་སོ་སོ་གི་སྡུག་བསྔལ་སེལ་གྱི་རེད་གསུངས། ཨོཾ་གྱིས་ལྷ་ཡི་ང་རྒྱལ་སེལ་གྱི་རེད། ལྷ་ཟེར་ཏེ། སྐྱེ་ཡོང་དུས་ལ་ར་གཟུགས་དང་ལང་ཚོ་དང་འབྱོར་བ་ཕུན་སུམ་ཚོགས་པ་ཞིག་དུས་ད་ང་ལས་ལྷག་ཙམ་ཅིག་མེད། འགྲོ་བ་རིགས་དྲུག་གི་གནས་མཐོ་ཤོས་དེ་ང་ཡིན་བསམ་པའི་ང་རྒྱལ་ཞེ་པོ་ཅིག་ཟེར་བ། ཨོཾ་ཟེར་ཏེ་ལྷའི་ང་རྒྱལ་མར་བཅག་པ་བྱེད། ཨོཾ་ཟེར་ན་མ་ཟེར་དེ་གི་ལྷ་མ་ཡིན་གྱི་ཕྲག་དོག་ཨ་ནི་སྡུག་བསྔལ་ཞི་གི་རེད། ལྷ་མ་ཡིན་ཟེར་ཏེ་ཕྲག་དོག་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན་ཤིང་དཔག་བསམ་གྱི་སྡོང་པོ་ཟེར་ཏེ་ད་ང་ཚོ་གི་འདི་འདྲ་བཤད་ཀྱི་ཡོད་རེད་བ། ཤིང་དཔག་བསམ་གྱི་སྡོང་པོ་ཟེར་ཏེ་ལྷ་མ་ཡུལ་ལ་རྩ་བ་ཚུགས་ནས་ལྷ་ཡི་འབྲས་བུ་ལོངས་སྤྱད་ཀྱི་རེད། ད་ལྷ་མ་ཡིན་གྱི་ད་ཤིང་ང་ཚོ་གི་ས་ཆ་ག་སྐྱེས་བསྡད་རྒྱུ་དེ་འབྲས་བུ་ལྷ་ཡི་ལོངས་སྤྱད་འགྲོ་གི་འདུག་དྲན་ཕྲག་དོག་ལངས་བྱས་ཨ་ནི་ལྷ་དང་ལྷ་མ་ཡིན་དམག་འཁྲུག་གི་དམག་རྒྱབ་བྱས་ད་ཤིང་དེའི་དོན་དག་ཤིང་དེ་འབྲས་བུ་ལོངས་སྤྱད་ལ་ནི་དམག་རྒྱག་གི་རེད་གསུང་གི་ཡོད་རེད། ལྷ་མ་ཡིན་དེ་ཕྲག་དོག་ཆེ་བའི་རྒྱུ་མཚན་དེ་རེད། ད་ཕྲག་དོག་ཟེར་དེ་སོ་སོ་ལ་ལྷག་ཙམ་ཅིག་མི་གཞན་དག་གིས་བྱས་འགྲོ་གི་འདུག་ན་དེ་ལ་མ་དགའ་བ་བྱས་བློ་དེ་ལ་ཕྲག་དོག་ཟེར་ལབ་ཀྱི་ཡོད་རེད། ཨོཾ་མ་ཎི་ཟེར་དེ་མེ་ཟེར་གྱི་འདོད་ཆགས། ད་གི་ཨ་ནི་འདོད་ཆགས་དེ་ཨ་ནི་ཞི་བ་ཅིག་བསམ་བློ་བཏང་དགོས་རེད་ཟེར། མེ་ཟེར་དུས་ང་ཚོ་རེད་བ་དང་། འདོད་ཆགས་འདོད་ཡོན་ལྔ་ལ་ལོངས་སྤྱོད་མཁན། གཟུགས་མཛེས་པོ་མཐོང་དགོས་མཁན་གཟུགས་ལ་ཆགས་པ་སྐྱེ། སྒྲ་སྙན་པོ་ཐོས་དགོས་མཁན་སྒྲ་ལ་ཆགས་པ་སྐྱེ། དྲི་ཞིམ་པོ་དགོས་མཁན་དྲི་ལ་ཆགས་པ་སྐྱེ། རོ་ཁ་ལག་ཞིམ་པོ། ཇ་ཞིམ་པོ་ཆུ་ཞིམ་པོ་བཏུང་དགོས་མཁན་དེ་ལ་ཆགས་པ་སྐྱེ། དུག་ལོག་ཡག་པོ་རིགས་ཆ་དུག་ལོག་ཡག་པོ་གོན་དགོས་མཁན། དུག་ལོག་གོང་ཆེན་པོ་གོན་དགོས་མཁན། དུག་ལོག་ལ་མིང་ཡོད་མཁན་དེ་འདྲའི་ཆགས་པ་སྐྱེ་འདོད་ཆགས། འདོད་ཆགས་རེད་བ། ད་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་ལ་ལོངས་སྤྱད་དེ་ལ་ཆགས་པ་སྐྱེ། དེ་གི་དོན་དག་ལ་འཁྲུག་པ་བརྒྱབ། དེའི་དོན་དག་ལ་མ་འཆམ་པ་ཆགས། དེའི་དོན་དག་ལ་སོ་སོ་གི་མི་ཚེ་དང་གཟུགས་པོ་ཚང་མ་བློས་གཏོང་བྱེད། དཀའ་ལས་སྡུག་དཀའ་ལས་བརྒྱབ། ཚང་མ་ཆགས་པ་འོང་གི། ང་ལ་གཅིག་དགོས་ཡོད། ང་ལ་གཉིས་དགོས་ཡོད། ང་ལ་གསུམ་དགོས་ཡོད། ང་ལས་ལྷག་པ་ཅིག་མེད་པ་བྱེད་དགོས་ཡོད་ཟེར་ཏེ་ད་ཆགས་པ་གི་དབང་གིས་བྱེད་དགོས་རེད། དེའི་ཆགས་པ་དེ་ད་སེམས་མ་སྐྱིད་པ་བཟོ་དགོས་རེད། སོ་སོའི་ལུས་པོ་ལ་དཔག་ཚོད་ཅིག་སེམས་པ་ལ་དཔག་ཚོད་ཅིག་སོ་སོ་སོ་དེ་དཔེ་གོ་ལ་དཔག་ཚོད་ཅིག་བསམ་བློ་བཏང་ཐུབ་པ་ཅིག་མ་གཏོགས་དེ་ལས་ལྷག་ཙམ་ཅིག་རྐྱང་རྐྱང་བསམ་བློ་བཏང་བསྡད་དུས་ཨ་ནི་འདོད་ཆགས་དེའི་དབང་གིས་སྡུག་བསྔལ་མང་པོ་ཅིག་ཡོང་བསྡད་དགོས་རེད། མེ་ཟེར་ཡ་དེ་ཎི་ཟེར་ཡ་དེ་མེ་གི་འདོད་ཆགས་ཤིག་ཨོཾ་མ་ཎི་པད་ཟེར་གི་དུད་འགྲོ་གཏི་མུག་གི། ཨ་ནི་གཏི་མུག་ཞི་བ། དུད་འགྲོ་ཟེར་དེ་ད་ང་ཚོ་གི་རྟ་དང་བོང་གུ་དང་ར་དང་ལུག་དང་ཕག་པ་དང་བྱ་དེ་གི་རིགས་ལ་ཨ་ནི་ ཁྱི་དང་རིགས་ལ་ཨ་ནི་དུད་འགྲོ་ཟེར་ལབ། དུད་འགྲོ་ཟེར། གཏི་མུག་ཟེར་དུས་བ་ད་དུད་འགྲོ་དེ་རྨོངས་པ། ཕ་མ་ཡིན་ན་ངོ་མ་ཤེས་བསྡད་རྒྱུ། བཟང་ངན་དབྱེ་འབྱེད་ངོ་མ་ཤེས་བསྡད་རྒྱུ། ད་དེ་འདྲ་ར་བ་དུད་འགྲོ་ཟེར་ཏེ། དུད་འགྲོ་ཟེར། མེ་ཨོཾ་མ་ཎི་པདྨེ། མེ་ཟེར་དེ་གི་ཡི་དྭགས་བརྣག་སེམས་ཀྱི་སྡུག་བསྔལ་སེལ་བ། ཡི་དྭགས་ཟེར་མཁན་དེ་སྤྱིར་བཏང་འདི་རེད། བརྣག་སེམས་ནོར་ལ་ཆགས་པའོ་ཟེར་སེར་སྣ་ཆེན་པོ་ཞེ་པོ་ཅིག་ད་ཡི་དྭགས་ཟེར་མཁན་དེ་འདི་ཡོང་གི་འདུག་གྲོད་ཁོག་ཏུ་བ་ཆེན་པོ། མདོག་ངན་པ། མིད་པ་དུ་བ་ཁྲ་བོ། ད་ཡི་དྭགས་དུ་བ་དེང་སང་དེ་ཆུ་དཀོན་པོ་དང་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཨ་ཧྥེ་རི་ཀ་ལུང་པ་དུ་བ་ལ་དཔེ་སྐྱོ་པོ་ཞེ་པོ་འདུག་ད་ཡི་དྭགས་འདྲ་བོ་ད་དེ་འདྲའི་དཔེ་ཆའི་ནང་ལ་གསུང་ཡ། འཕགས་པ་སྤྱན་རས་གཟིགས་དུ་བ་ཕག་གདོང་ནང་ལ་གསུང་ཡ་དུ་བ་ཚང་མ་ཡི་དྭགས་དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཞིག་འདུག་ད་ཡི་དྭགས་ཟེར་དེ་དངོས་གནས་ཟ་ས་སླེབས་དུས་ཟ་མ་ཐུབ། འཐུང་ས་སླེབས་དུས་འཐུང་མ་ཐུབ། གོན་ས་སླེབས་དུས་གོན་མ་ཐུབ། ད་དེ་འདྲ་ཅིག་ཡི་དྭགས་ཟེར་དེ་གི་དཔེ་ལས་ཀྱི་དབང་གིས་ཆུ་མོ་གངྒཱ། རྒྱ་གར་གྱི་འདི་དུ་བ་ཆུ་མོ་གངྒཱ། བྷ་མ་པུ་རི། དུ་བ་ཚང་མ་ཡི་དྭགས་འདི་འདྲའི་ཁ་ལ་སླེབས་དུས་བ་ཁྲག་དང་རྣག་མཐོང་འགྲོ་ཡ། ད་གང་ལྟར་སྐོར་ཅིག་ལས་ཀྱི་དབང་གིས་ད་ཡི་དྭགས་འདི་དཔེ། ཡི་དྭགས་ལ་འདི་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་ཡོད་རེད། དབྱར་ཁའི་གི་ཉི་མ་གྲང་། དགུན་ཁའི་གི་ཉི་མ་ཚ་བོ། ལས་ཀྱི་དབང་གིས། ད་ཡི་དྭགས་ཟེར་དེ་དཔེ་སེམས་ནད་དབང་གིས་སྐྱེ་གི་ཡོད་རེད། ཧཱུྃ་ཟེར་དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ། ཨ་ནི་དམྱལ་བའི་གི་སྡུག་བསྔལ། དམྱལ་བ་དེ་ཟེར་དེ་ལ་ཉོན་མོངས་པ་ག་རེ་ཤུགས་ཆེ་བ་རེད། གནོད་སེམས། ད་དམྱལ་བ་ཟེར་དེ་སྐྱེས་ཚར་སྡུག་བསྔལ་མྱོང་དགོས་རེད། སྔར་གྱི་སྡིག་པའི་ལས་ཀྱི་འབྲས་བུ་ཚང་མ་དམྱལ་བའི་སྟེང་ལ་མྱོང་དགོས་རེད་གསུང་གི་ཡོད་རེད། ང་ཚོ་སྡིག་བཤགས་མ་བྱས་པ་ཡིན་ན་འབྲས་བུ་དེ་གི་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་འཁོར་བ། ད་དམྱལ་ཁམས་18་རེ་བརྩི་ཡ་ཡོད་རེད། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་འཁོར་ཟེར་དུས། ད་ཚ་དམྱལ་དུ་བ་ཚང་མ་རབ་རིམ་པ་གི་དཔེ་དུ་མ་ཚ་རུ་ཚ་རུ་འགྲོ་ཡ། གྲང་དམྱལ་དུ་བ་ཚང་མ་རབ་རིམ་པ་བྱས་ནས་མ་དང་པོ་གཉིས་པ་ལས་མ་གྲང་རུ་གྲང་རུ་འགྲོ་ཡ། ད་དེ་འདྲའི་རེད་བ། ད་དེ་འདྲའི་གི་སྡུག་བསྔལ་ཞིག་གི་རེད། ད་མ་ཎི་བགྲང་དུས་བ་ལ། ཡག་ཤོས་བྱུང་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་སྟངས་དེ་བསམ་བློ་བཏང་། ཨ་ནི་དེ་སྡུག་བསྔལ་སེལ་བ་ལ་ལག་པས་ཀྱིས་སེལ་ཡ་ཡོད་མ་རེད། པེ་ཤ་སྤྲད་ཅིག་སྡུག་བསྔལ་མེད་པ་བཟོ་ཡ་ཡོད་མ་རེད། ལྟ་སྒོ་སྒོ་འགྲིམ་བརྒྱུད་ངོ་ཤེས་པ་བཟོ་བྱས་ནས་དེ་མེད་པ་བཟོ་ཡ་ཡོད་མ་རེད། ད་ག་རེ་བཟོ་ཟེར་ན། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་གི་བློ་དེ་བྱས་བྱས་ད་སྨོན་ལམ་ཡག་པོ་ཅིག་བརྒྱབ། སེམས། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་ཡག་པོ་ཅིག་བསམ་བློ་བཏང་བྱས་ད་མ་ཎི་བགྲང་དགོས་རེད། དམིགས་པ་དེ་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་གྱི་ཡོད་བསམ་བསམ་བྱས། ཨ་ནི་མ་ཎི་ཕྲེང་སྐོར་གཅིག་མ་ཎི་སྟོང་ཕྲག་གཅིག་ཁ་ཤས་མ་ཎི་ཉི་མ་གཅིག་ལ་ཁྲི་ཁ་ཤས་བགྲང་མཁན་དེ་འདྲ་འདུག་ད་དེ་འདྲ་ཅིག་བགྲང་ཐུབ་ཀྱི་ན་མ་ཐུབ། མ་ཎི་ཕྲེང་སྐོར་གཅིག་གཉིས་བགྲང་། ཨ་ནི་དེ་འདྲའི་སྨོན་ལམ་ཡག་པོ་ཅིག་བརྒྱབ་ཚར་དུས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་ད་ཁ་ཙམ་ཚིག་ཙམ་མ་ཡིན་པ་དེ་དངོས་གནས་ངེད་ཀྱི་རྒྱུད་ལ་སྐྱེ་བར་ཤོག་ཟེར། བྱང་ཆུབ་ཀྱི་སེམས་དེ་སྐྱེས་ཐུབ་ན། སོ་སོ་སེམས་པ་སྐྱིད་པ། སྟོང་པ་ཉིད་རྟོགས་པའི་བློ་དེ་རང་རྒྱུད་ལ་སྐྱེས་ན་ཨ་ནི་སོ་སོ་སྤྱང་པོ་གྲུང་པོ། ཆོས་ག་རེ་བྱེད་དགོས་ཡོད་མེད། ལས་ཀ་ག་རེ་བྱེད་དགོས་ཡོད་མེད། ལས་དགེ་སྡིག་གི་རྣམ་གཞག་ཆ་ཚང་ལ་མ་རྨོངས་པ་ཨ་ནི་ཤེས་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཅིག་ད་བླ་མ་དཀོན་མཆོག་གསུམ་གྱི་མཁྱེན། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་ཡོན་ཏན། རྒྱལ་བ་རིན་པོ་ཆེ་གི་སེམས་པ་བཟང་པོ་ཅིག་བྱང་ཆུབ་སེམས་སྒོམ། སྟོང་ཉིད་རྟོགས་པའི་བློ། རྟེན་འབྲེལ་རྟོགས་པའི་བློ་ལ་བསམ་བློ་བཏང་ཟེར་ཏེ། ང་གི་རྒྱུད་ལ་སྐྱེ་བར་ཤོག་ངས་ང་གི་རྒྱུད་ལ་ཚེ་འདི་ལ་དེ་འདྲས་ཅིག་སྐྱེས་ནས་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་ལས་གྲོལ་བར་ཤོག་ཟེར་སྨོན་ལམ་ཅིག་བརྒྱབ་ཚར་དུས་བ་ནི། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་ད་དེ་བསྔོ་བ་དེ་རེད་ད། མ་ཎི་བགྲངས་པའི་བསྔོ་བ་དེ་རེད། མ་ཎི་བགྲངས་པའི་དགེ་བ་འདི་མགྱོགས་དང་མྱུར་ནས་བདག་དགེ་བ་འདི་ཡིས་མྱུར་དུ་བདག་ཨ་ནི། འགྲོ་བ་གཅིག་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། ཨ་ནི་དགེ་བ་འདི་ཡིས་ང་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་གོ་འཕང་ཐོབ་ནས། འགྲོ་བ་གཅིག་ཀྱང་སེམས་ཅན་གཅིག་ཀྱང་དམྱལ་བ་ཡི་དྭགས་དགྲ་དང་གཉེན་ཟེར་མེད་འགྲོ་བ་ཐམས་ཅད་ངས། འགྲོ་བ་གཅིག་ཀྱང་མ་ལུས་པ་ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་མངའ་བའི་ཡོན་ཏན་བྱམས་དང་སྙིང་རྗེ་བྱང་ཆུབ་སེམས་དེ་འདྲ་ཅིག་ཨ་ནི་སྐྱེ་ཐུབ་པ་ཤོག་ངས་དེ་འདྲ་ཅིག་སྐྱེ་བ་ཅིག་ངས་བྱེད་ཀྱི་ཡིན་ཟེར་དུས་དཔེ་སྨོན་ལམ་དང་བསྔོ་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ས་ལ་བཀོད་པ་ཞིང་ཁམས་ལ་བཀོད་པ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་ནང་བཞིན་ཅིག་འགྲོ་བ་སེམས་ཅན་ཐམས་ཅད་གྱུར་པར་ཤོག་ཟེར་ནས་སྨོན་ལམ་རྒྱག་ད་འདི་ཡིན་ན་འཛམ་གླིང་ཞི་བདེ་ཟེར་རྒྱལ་བ་རིན་པོ་ཆེས་གསུང་ཡ་ཅིག་འདུག་དམག་འཁྲུག་དང་མུ་གེ་མེད་པ། ད་འདི་འདྲས་ཀྱི་ཆོས་ཀྱི་བསམ་བློ་བཏང་འོང་དུས་པ་ཏག་ཏག་ཅིག་འགྲུབ་ཐུབ་ཀྱི་ཡོད་རེད། འཛམ་གླིང་ཞི་བདེ་ཟེར་ཡ། ཨ་ནི་ཅིག་འགྲོ་བ་སེམས་ཅན་དེ་རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་སྡུག་བསྔལ་འདོད་ཀྱི་མ་རེད། རང་ལ་བདེ་བ་འདོད་པ་ནི་གཞན་ལ་བདེ་བ་འདོད་ཀྱི་རེད། དམག་འཁྲུག་དང་མུ་གེ་ནད་ཡམས་མེད་པ་ཅིག་འོ་ད། དེ་འདྲའི་སྨོན་ལམ་བརྒྱབ་ནས་འགྲོ་བ་སེམས་ཅན་ཐམས་ཅད་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་སོང་ན་ཏག་ཏག་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་བོད་པ་ཧི་མ་ལ་ཡའི་རི་རྒྱུད་དང་ག་རེ་ཡིན་ན་འཕགས་པ་སྤྱན་རས་གཟིགས་ལ་དད་པ་མེད་རྒྱུ་ནི་ཡོད་མ་རེད། ཨ་ནི་གཟུངས་སྔགས་མ་ཎི་ཡི་གེ་དྲུག་མ་ནི་མི་ཤི་དུས་བར་ལ་བགྲང་ཡ་གཅིག་པོ་མ་ཡིན་པར་སོ་སོ་གསོན་པོ་ཁ་ཁུར་དུ་ལག་པ་གི་གྱོད་རྒྱག་ཐུབ། ཆོས་བྱེད་ཡག་གི་དུས་ཚོད་སྐར་མ་5་10་15་ཆུ་ཚོད་1་ལས་མེད་པས་ན་དྲངས་པས་ན་སོ་སོ་ལ་ཁྱད་མ་གཏོགས་ཁྱོན་ཡོད་མ་རེད་ཟེར་བ་དང་དེ་འདྲའི་འདྲ་བོ་ཞིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།